ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་འབྱེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་དྲུག་པ་མཁས་པའི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ལེའུ་དྲུག་པ། མཁས་པའི་སྡེ་ཚན། རྒྱལ་བྱེད་ཚལ་དུའོ། གང་གིས་སྤོང་བ་སྟོན་བྱེད་ཅིང་། ཡང་དག་སྡོམ་པ་སྨྲ་བྱེད་པའི། བློ་ལྡན་མཁས་པ་དེ་འདྲ་བ། མཐོང་ན་གཏེར་སྟོན་བཞིན་དུ་བསྟེན། དེ་འདྲ་བསྟེན་པར་བྱེད་རྣམས་ལ། ལེགས་པ་འབྱུང་ཞིང་སྡིག་པ་མིན། གདམས་པར་བྱ་ཞིང་སློབ་པར་བྱ། མི་མཐུན་པ་རྣམས་བཟློག་པར་བྱ། དམ་པ་དེ་ལ་དགྱེས་པ་སྟེ། དམ་པ་མིན་རྣམས་དགའ་མི་འགྱུར། སྡིག་པའི་གྲོགས་པོ་བསྟེན་མི་བྱ། མ་རབས་སྐྱེས་བུ་བསྟེན་མི་བྱ། དགེ་བའི་གྲོགས་རྣམས་བསྟེན་བྱ་ཞིང་། སྐྱེས་བུ་མཆོག་རྣམས་བསྟེན་པར་བྱ། རྒྱལ་བྱེད་ཚལ་དུ་ཀ་པི་ན་ཆེན་པོ་ལའོ། རབ་ཏུ་དང་བའི་སེམས་ཀྱིས་ནི། ཆོས་ནི་བཏུང་སྟེ་བདེ་བར་གཟིམས། རྟག་ཏུ་འཕགས་པས་རབ་གསུངས་པའི། ཆོས་ལ་མཁས་པ་དགའ་བར་འགྱུར། རྒྱལ་བྱེད་ཚལ་དུ་དགེ་ཚུལ་མཁས་པ་ལའོ། ཡུར་བ་བྱེད་པ་རྣམས་ཀྱིས་ཆུ་འདྲེན་ཅིང་། མདའ་མཁན་རྣམས་ཀྱིས་སྨྱུག་མ་གསང་བར་བྱེད། ཤིང་མཁན་རྣམས་ཀྱིས་ཤིང་ནི་འདྲོངས་པ་སྟེ། མཁས་པ་རྣམས་ནི་བདག་ཉིད་འདུལ་བར་མཛད། རྒྱལ་བྱེད་ཚལ་དུའོ། ཇི་ལྟར་དུམ་བུ་གཅིག་པའི་བྲག། རླུང་གིས་གཡོ་བར་མི་བྱེད་པ། དེ་བཞིན་བསྟོད་དང་སྨད་པ་ལ། མཁས་པ་རྣམས་ནི་གཡོ་བ་མེད། ཇི་ལྟར་གཏིང་ཟབ་མཚོ་མོ་ནི། རྙོག་པ་མེད་ཅིང་རབ་དྭངས་པ། དེ་བཞིན་དམ་པའི་ཆོས་ཐོས་ནས། མཁས་རྣམས་རབ་ཏུ་དྭངས་པར་འགྱུར། སྐྱེས་བུ་དམ་པ་གནས་སྐབས་ཀུན་ལ་འཇུག། དྲང་སྲོང་འདོད་པ་འདོད་པའི་གཏམ་མི་གསུང་། བདེ་བས་དགའ་འམ་འོན་ཏེ་སྡུག་བསྔལ་གྱིས། མཁས་པ་རྣམས་ལ་མཐོ་དམན་མཐོང་མི་འགྱུར། བདག་སླད་མ་ཡིན་གཞན་གྱི་སླད་དུ་མིན། བུ་ནི་མི་འདོད་ནོར་མིན་ཡུལ་འཁོར་མིན། ཆོས་མ་ཡིན་པའི་རང་འབྱོར་མི་འདོད་པ། དེ་ནི་ཚུལ་ལྡན་ཤེས་ལྡན་ཆོས་ལྡན་འགྱུར། རྒྱལ་བྱེད་ཚལ་དུ་ཆོས་ལའོ། ཕ་རོལ་སོན་པའི་སྐྱེས་བུ་ནི། མི་ཡི་ནང་ན་ཉུང་ངུ་ཙམ། འོན་ཀྱང་སྐྱེ་དགུ་གཞན་པ་རྣམས། ཚུ་རོལ་ཁོ་ནར་རྗེས་སུ་རྒྱུག། གང་ཞིག་ཡང་དག་གསུངས་པ་ཡི། ཆོས་ལ་ཆོས་ཀྱི་རྗེས་སུ་འཇུག། འཆི་བའི་ཡུལ་ས་བགྲོད་དཀའ་བའི། ཕ་རོལ་སྐྱེ་བོ་དེ་རྣམས་འབྲོས། རྒྱལ་བྱེད་ཚལ་དུའོ། ནག་པོའི་ཆོས་ནི་རྣམ་སྤངས་ནས། མཁས་པས་དཀར་པོ་བསྒོམ་པར་བྱ། ཁྱིམ་ནས་ཁྱིམ་མེད་དབེན་པ་ནི། གང་དུ་དགའ་བ་དཀའ་བར་སོང་། ཅི་ཡང་མེད་པར་འདོད་སྤངས་ཏེ། དེར་ནི་མངོན་དགའ་འདོད་པར་བྱ། རང་གི་སེམས་ཀྱི་ཉོན་མོངས་རྣམས། མཁས་པས་ཡོངས་སུ་གདུལ་བར་བྱ། གང་གིས་བྱང་ཆུབ་ཡན་ལག་རྣམས། ཡང་དག་སེམས་ཀྱིས་ལེགས་པར་བསྒོམ། ལེན་པ་རྣམས་ལས་ཕྱིར་བྱུང་ཞིང་། ཉེ་བར་ལེན་ལ་མི་དགའ་བ། ཟག་ཟད་སྣང་བ་ལྡན་པ་དེ། འཇིག་རྟེན་ཡོངས་སུ་མྱ་ངན་འདའ། མཁས་པའི་སྡེ་ཚན་ཏེ་ལེའུ་དྲུག་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།